ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཡང་ང་ཚོས་མུ་མཐུད་དུ་མི་རོ་རྩེ་སྒྲུང་བཤད་རྒྱུ་ཡིན། ད་མི་རོ་རྩེ་སྒྲུང་གི་ནང་ནས་བཅུ་པ་རྩ་ཤེས་རྒྱལ་པོ་ཞེས་པ་དེ་རེད་འདུག་དེ་དུས་ད་བདེ་སྐྱིད་བཟང་པོ་སྔས་མར་ད་བར་དུ་ནི་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་དེ་གི་ནང་དུ་ན་སོང་དེ་ནས་རོ་དངོས་གྲུབ་ཅན་དེ་ཡང་ཁོ་ར་ཚུར་ཐོན་ལེ་རེད། དེ་ནས་གོམ་པ་འགའ་ཤས་སོང་དུས་ཡང་བསྐྱར་རོ་དངོས་གྲུབ་ཅན་གྱི་སྦྲང་ཟེར་ཞེས་དེ་ནས་དེ་ཙི་ཡོང་ཟེར། མ་གཞི་ནས་ད་ང་ཚོས་མི་རོ་རྩེ་སྒྲུང་འདི་གི་ནང་ནས་རོ་དངོས་གྲུབ་ཅན་ཞེས་པ་དེ། འདི་རོང་ལུང་ལ་ཡིན་གྱི་དེ་རོ་དངོས་གྲུབ་ཅན་དེ་རོང་ལུང་ཡིན་ལ་རེད། དེ་ཡང་དེ་ནི་དངོས་གྲུབ་ཅན་ད་ལོ་བོག་དེ་ནི་མར་བསད་ངེས་ལ་སོགས་པ་ཡིན། ཤིན་ཏུ་ནས་ཀྱང་དངོས་གྲུབ་མང་པོ་འཛང་དེ་དེ་འདྲ་ཟིག་ཡིན་ལ་ཟིག་དེ་འདི་ད་མི་རོ་རྩེ་སྒྲུང་རྫོགས་ཀྱི་དེ་དེ་རོང་ལུང་དེ་ཤེས་ཟིག་སྦྲང་ཡིན་ལ་རེད། དེ་གི་ང་ཚོ་མི་རོ་རྩེ་སྒྲུང་དེ་རྫོགས་འདི་ལ་རེད། དེ་འདི་མི་རོ་རྩེ་སྒྲུང་གི་ཡང་བསྐྱར་སྦྲང་ཟིག་ཤེས་སོང་དེ་རྫི་ལ་རེད། དེ་ནས་སྦྲང་ཅི་འདྲ་ཟིག་རེད་ཟེར་ན། ད་གནའ་སྔ་མོ་སྔ་མོ་ས་ཆ་ཟེར་ན། ད་ཁྱིམ་ཚང་ཟེར་ལ། བུ་མོ་གསུམ་ཡོད་ལེ་རེད། འོ་དོ་དེ་ལ་དེ་ནས་དེ་བུ་མོ་གསུམ་དེ་གི་ཕ་མ་གཉིས་སྔན་ཆད་ནས་འདས་སོང་ཤི་སོང་དེ་འདྲ་ཡིན་སོང་། དེ་ནས་དེའི་སྐབས་སུ་ད་བུ་མོ་གསུམ་གི་འཚོ་བ་སྐྱེལ་ས་དེ་མ་ཧེ་ཟེར་ཚུལ་དེ་ནས་བསྡད་ཡོད་ཟེར། ད་མ་ཧེ་དོ་ང་ཚོ་གི་འདི་པ་ལ་ཟེར་གི་ར་སོང་ར་གི་མ་ཧེ་ཟེར་ཚུལ་དེ་ནས་ད་འོ་མ་བཞོས། འོ་མ་དཀྲུགས་ནས་མར་བསགས། དེ་ནས་དར་བ་དང་ཕྱུར་བ་འོ་ལ་སོགས་པ་ད་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་བསགས་དེ་ནས་ད་ད་རེས་ཀྱི་དེ་ནས་མ་ཧེ་འོ་དེ་ཁོ་ན་ལ་བརྟེན་དེ་ནས་བུ་མོ་གསུམ་དེ་འཚོ་བ་སྐྱེལ་དེ་ནས་དེ་འདྲ་ཟེར་བསྡད་ཡོད་ཟེར། དེ་ནས་བུ་མོ་གསུམ་གྱི་ཟས་གོས་ཡོངས་སུ་རྫོགས་པ་དེ་ལ་བཏང་ནས་བྱུང་བས་མ་ཧེ་མོ་དེ་འདོད་འཇོའི་བ་དང་མཚུངས་པ་རེད་ཟེར་ལེ་རེད། ད་བུ་མོ་གསུམ་གྱི་ཟས་གོས་ཡོངས་སུ་རྫོགས་པ་མ་ཧེ་དེ་ལ་བརྟེན་ནས་ད་མར་ཕྱུར་ལ་སོགས་པ་ཡོངས་རྫོགས་དེ་བྱུང་བ་ཡིན་པ་ཞིག་ན། ད་མ་ཧེ་དེ་དེ་ནི་འདོད་འཇོའི་བ་རྫོགས་ཀྱི་དེ། ད་ང་ཚོ་གི་འདོད་འཇོའི་བ་རྫོགས་ཀྱི་དེ་ཀྱི་འདི་ན་ང་ཚོ་གི་ཀྱི་རང་གི་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་ཡོང་བ་ལྟ་བུ་དེ་འདྲ་གི་བ་མོ་བཟོ་ཟེར་ལེ་རེད། ད་དེ་དང་མཚུངས་པ་རེད་ཟེར་ལེ་རེད། ཡིན་དུས་དེ་ལ་ད་བུ་མོ་གསུམ་མ་ཧེ་དེ་ལ་དེ་ནས་འཚོ་བ་དེ་བསྡད་འདུག་ལ་རེད། ད་ཉི་མ་གཅིག་ལ་ད་མ་ཧེ་དེ་གློ་བུར་དུ་བུད་སོང་ལ་རེད། ད་གར་སོང་ཟེར་དུ་ཉི་མ་ལ་དུ་བུད་སོང་ཟེར། དེ་ནས་དེའི་སྐབས་སུ་ད་བུ་མོ་གསུམ་གི་ནང་ན་བུ་མོ་ཆེ་བ་དེ་ད་འདོད་འཇོ་གི་བར་དེ་ཡང་ན་དེ་བ་མོ་དེ་ད་ག་ན་བུ་ས་གི་ས་ནས་ག་ས་ག་ལ་འཚོ་དེ་ནས་སོང་ཟེར། འགྲོ་དུས་དེ་ནས་ད་བུ་མོ་ཆེ་བ་དེ་ད་བ་དེ་འཚོལ་དེ་ནས་སོང་སོང་གི་ཐ་མ་ལ་ད་ཤིན་ཏུ་ནས་ཀྱང་རྩྭ་ཆུ་འཛོམས་པ་ལུང་པ་ཞིག་ཡོད་པ་དེ་གི་ནང་ནས་ཡར་དེད་དེ་ནས་སོང་དུས། ཐག་རིང་པོ་ཞིག་ལ་ད་ཡར་དེ་ནས་ལུང་པ་དེ་གི་སྦུག་ནས་ཡར་ཐག་རིང་ས་ཟིག་ལ་སླེབས་དུས། བྲག་ཕུག་ཅིག་གི་ལོགས་ན་ད་བུ་མོ་དེ་ངལ་གསོ་དེ་ནས་ད་ར་མལ་གསོ་བསྡད་ཟེར། འདུག་དུས་དེ་ནས་དེའི་སྐབས་སུ་བུ་མོ་ད་ད་རེས་ཀྱི་དེ་ནས་བྲག་ཕུག་དེ་གི་ནང་དུ་ན་འདུག་འདུག་དུས་དེ་ལ་ད་གློ་བུར་དུ་དེ་བྲག་ཕུག་དེ་གི་སྒོ་ཁ་དེ་ཞིག་ཟེར་ན་མ་བྱ་དཀར་པོ་ཟིག་འཕུར་འོང་ནས་ད་བུ་མོ་དེ་ལ་འདི་འདྲའི་ཅིག་ཟེར། འོ་བུ་མོ་དེ་ལ་མར་བལྟས་དེ་ནས་ཀེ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 ་ཟེར་དེ་ནས་ད་མར་བྱ་གི་སྐད་རྒྱག་དེ་འདྲ་ཟེར་ལེ་རེད་གསུངས། དེ་ནས་དེའི་སྐབས་སུ་བྱ་དེ་གིས་ཅི་ཟེར་ལེ་རེད་ཟེར་ན། ང་ལ་རྩམ་པ་འདོད་ཙམ་ཚེ། ངས་ཁྱོད་གཏམ་སྙན་ཚིག་ཅིག་བཤད། ད་ཁྱོད་ང་ལ་དེ་འདྲ་རྩམ་པ་ཅུང་ཟད་ཅིག་བྱིན་ད་ངས་ཁྱོད་ལ་གཏམ་སྙན་པོ་ཟིག་བཤད་རྒྱུ་ཟེར། ང་ལ་མར་ལོ་འདོད་ཙམ་ཚེ། ངས་ཁྱོད་གཏམ་སྙན་ཚིག་གཉིས་བཤད་ཟེར་ལེ་རེད། ད་ཁྱོད་ང་དེ་འདྲ་མར་དུམ་བུ་ཅིག་བྱིན་ད་ངས་ཁྱོད་ལ་དེ་འདྲ་གཏམ་སྙན་པོ་ཚིག་གཉིས་བཤད་རྒྱུ་ཡོད། ང་ལ་ཤ་སྐམ་འདོད་ཙམ་ཚེ། ངས་ཁྱོད་གཏམ་སྙན་ཚིག་གསུམ་བཤད་ཟེར་ལེ་རེད། ད་ཤ་སྐམ་པོ་ཅིག་བྱིན་ད་ངས་ཁྱོད་ལ་དེ་འདྲ་གཏམ་སྙན་པོ་ཚིག་གསུམ་བཤད་ཟེར་དེ་ནི། ད་དེ་བྱ་དེ་གིས་དེ་ནི་བུ་མོ་དེ་བྲག་ཁུང་དེ་གི་ནང་ལ་འདུག་འདུག་དུས་སྐད་ཆ་དེ་བཤད་པ་རེད་གསུངས། དེ་ནས་ང་ཡི་གཏན་གྲོགས་བྱེད་འདོད་ན། གཏམ་སྙན་ཡོད་ཚད་ཁྱོད་ལ་བཤད་ཟེར་ལེ་རེད། ད་ང་ཡི་གི་ཁྱེད་གྲོགས་འདྲ་ཆུང་མ་འདྲ་ཁྱོད་ག་དེ་བྱེད་འདོད་དེ་འདྲ་ཅིག་རེད་ན། ད་ད་རེས་ཀྱི་དེ་ནི་གཏམ་སྙན་པོ་ཡོད་ཚད་དེ་ངས་ཁྱོད་ལ་བཤད་ཀྱི་ཡིན་ཟེར་དེ་ནི། ད་བྲག་ཁུང་དེ་གི་སྒོ་ནས་བུ་མོ་དེ་གིས་སྐད་ཆ་དེ་བཤད་པ་རེད་གསུངས། ཞེས་གྲགས་པ་ལ། དེ་ནས་དེའི་སྐབས་སུ་བུ་མོ་ཆེ་བ་དེ་ད་ཚིག་པ་བདས་ནས་ཟོས་དེ་ནི། བྱ་དུད་འགྲོ་ཞིག་གི་གཏན་གྲོགས་བྱེད་དང་ཟེར་དེ་ནི། ད་བྱ་དུད་འགྲོ་ཞིག་གི་མོ་ཆུང་མ་བྱེད་རྒྱུ་རེད་ཟེར་དེ་ནི། ད་ས་ཐོག་ནས་རྡོ་ཟིག་བླངས་དེ་ནི་བྱ་དེ་ལ་རྒྱག་ཤི་རྒྱག་ཤི་བྱས་དེ་ནི། ད་བུ་མོ་དེ་གི་རྒྱུ་ཡིན་ཤི་བྱས་དེ་བྱས་དུས། དེ་ནས་དེའི་སྐབས་སུ་བྱ་དེ་འཕུར་དེ་ནི་རྒྱུགས་སོང་ཟེར། ཡིན་ནའང་ད་བུ་མོ་ཆེ་བ་དེ་གིས་ད་ནངས་ཉིན་ཚེ་དུར་ཁྲོད་རྣམས་སུ་ད་དེ་བ་མོ་དེ་མེད་སོང་ལེ་རེད། ག་ས་ག་ལ་མ་ཧེ་དེ་བཙལ་དེ་ནི་ཅི་བྱེད་དུས། ད་མ་རྙེད་དེ་དེ་ནི་ཐང་ཆད་དེ་ནི་སླར་མར་ད་རང་ཚོ་ཁྱིམ་ནང་ལ་མར་རྒྱུག་འོང་ཟེར། ཁྱིམ་ཚང་ལ་མར་རྒྱུག་དུས། ད་ཉི་མ་གཉིས་པ་དེ་ལ་བུ་མོ་འབྲིང་བ་དེ་ཡར་དེ་ནི་ད་མ་ཧེ་དེ་འཚོལ་ཡི་སོང་ཟེར། ཉིན་གཉིས་པ་བུ་མོ་འབྲིང་བ་དེ་མ་ཧེ་འཚོལ་དུ་ཕྱིན། ཡང་སྔར་ལྟར་བུ་མོ་འབྲིང་བ་དེ་ཡར་སོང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 ་ལུང་པ་དེ་དེད་དེ་ནས་ཡར་ལུང་པ་དེ་གི་ཕུ་དེ་ན་ཅིག་སོང་དུས། ད་ཁ་ཚང་བུ་མོ་ཆེ་བ་དེ་ལ་ད་གང་ལྟར་བྱ་གི་སྐད་གོ་ཟ་གི་དེ་བྲག་ཕུག་དེ་བའི་སྒོ་ལ་ཐོན་ཟེར། བྲག་ཕུག་དེ་བའི་སྒོ་ལ་ཚེ། གྲོ་ཟ་ཅིང་ངལ་གསོ་བྱེད་པར་ད་ལྟ་ན་དེ་བྲག་ཕུག་དེ་གི་ནང་དུ་ན་གྲོ་ཁ་འདྲ་ཟོས་དེ་ནས་ངལ་གསོ་བ་དེ་གི་ནང་དུ་ལ་བསྡད་ལེ་རེད། བསྡད་དུས་བྱ་དཀར་པོ་དེ་འཕུར་འོང་ནས་བྲག་དང་སྔར་ལྟར་གྲགས་པ་ཟེར་ལེ་རེད། ཡང་བྱ་དཀར་པོ་དེ་དེ་བྲག་ཕུག་དེ་གི་སྒོ་ལ་འཕུར་འོང་དེ་ནས་ཡང་སྔར་ལྟར་དུ་སྐད་གྲགས་དེ་ནས་དེ་ཙི་ཡོང་ཟེར། དེ་ནས་ད་ཁ་ཚོན་བཤད་པ་ལྟར་དུ་རྩོམ་པ་ཅུང་ཟད་ཅིག་བཞེངས་ན། རྩོམ་པ་ཅུང་ཙམ་བཞེངས་དང་སྐད་ཆ་ཚད་ཅིག་བཤད་ཟེར་མི་འདྲ་ཡང་། མར་ཅུང་ཟད་བཞེངས་དང་སྐད་ཆ་ཚད་ཅིག་བཤད། ད་ཁྱེད་ཤ་སྐོམ་ཅུང་ཟད་བཞེས་དང་སྐད་ཆ་སྙན་པོ་བཤད། དེ་ནས་ཁྱོད་ངའི་ཁྱེད་ཚེ་གང་གི་གཏན་གྲོགས་བཙལ་རྒྱུ་ཡིན་ན། དེ་ནས་སྐད་ཆ་ཡོངས་སུ་རྫོགས་པ་སྙན་པོར་བཤད་རྒྱུ་ཡོད་ཟེར། དེ་ནས་ད་དེ་ནང་བཞིན་དུ་དེ་ནས་རྩྭ་དཀར་པོ་དེ་གི་བུ་མོ་མགྲིན་དབང་དེ་ལ་ཡང་སྐད་ཆ་དེ་འདྲ་བཤད་དུས། དེ་ནས་དེའི་སྐབས་སུ་བུ་མོ་མགྲིན་དབང་དེ་ད་ས་ཐག་རིང་མོ་ནས་འོང་ལེ་རེད། དེ་ཡིན་དུས་དེ་ལ་ད་དཀའ་ལས་ཁག་དེ་ནས་ད་མ་ཧེ་ཡང་མ་རྙེད་དེ་འདྲ་རེད་དུས། ད་མར་དེ་འདུག་སེམས་ལ་ད་གང་ལྟར་དངངས་སྐྲག་འདྲ་སྐྱེས་དེ་ནས་དེ་འདྲ་རེད་འདུག་ལེ་རེད། འོ་དུས་དེ་ནས་རྩྭ་དཀར་པོ་དེ་གི་ད་བུ་མོ་དེ་ལ་ངའི་ཆུང་མ་བཙལ་རྒྱུ་ངའི་གཏན་གྲོགས་བཙལ་རྒྱུ་བཟོ་རྒྱུ་དེ་གང་ལྟར་སེམས་ལ་མ་བབས་རེད། མ་བབས་དུས་ཤིང་དུམ་བུ་ཟིག་ཡར་བླངས་དེ་ནས་རྩྭ་དེ་ལ་ཅིག་རྒྱག་ཟེར། རྒྱག་དུས་ད་རྩྭ་དེ་གི་ནང་རྩྭ་སྒྲོ་སྐྱེ་བཞིན་སྐྱེ་བཞིན་ཡར་ནམ་མཁའ་ལ་འཕུར་སོང་ཟེར། དེ་ནས་ཉི་མ་གསུམ་པ་གཉིས་པ་རེད། ཉི་མ་གསུམ་པ་གཉིས་པ་དེ་བུ་མོ་ཆུང་བ་དེ་སྔར་ལྟར་དུ་ཡང་ལུང་པ་དེ་གི་ཕུ་དེ་ནས་ཡར་མ་ཧེ་དེ་འཚོ་ཡི་རྒྱག་དེ་འདྲ་བྱས་དུས། ཡང་སྔར་ལྟར་དུ་ལུང་པ་དེ་གི་ནང་ནས་ཡར་རྒྱག་དེ་ནས་ཡར་ལུང་པ་དེ་གི་ཕུ་དེ་ན་ཐང་དུ་ཡང་དེ་བྲག་ཕུག་དེ་གི་ནང་དུ་ན་དེ་ནས་གྲོད་ཁ་གསོས་དེ་ནས་བསྡད་ལེ་རེད་སོང་། དེ་ནས་དེའི་སྐབས་སུ་ཡང་རྩྭ་དཀར་པོ་ཤིན་ཏུ་ནས་ཀྱང་ཡིད་གདུང་བ་དེ་འཕུར་ཡོང་ནས་ད་དེ་གི་བྲག་ཁུང་སྒོ་དེ་ན་བབས་དེ་ནས་ཡང་སྔན་ཆད་ལྟར་དུ་བུ་མོ་དེ་ལ་ཤ་ཅུང་ཟད་བྱིན་དང་སྐད་ཆ་ཅུང་ཟད་བཤད། ད་མར་ཅུང་ཟད་བྱིན་དང་སྐད་ཆ་ཅུང་ཟད་བཤད། ཚེ་གང་གི་གཏན་གྲོགས་བཙལ་རྒྱུ་ན་སྐད་ཆ་སྙན་པོ་ཞིག་བཤད་རྒྱུ་ཟེར་དེ་འདྲ་བྱས་དུས། དེ་ནས་དེའི་སྐབས་སུ་བུ་མོ་ཐ་ཆུང་དེ་གི་ད་བུ་མོ་ཆུང་བ་དེ་གི་བསམ་བློ་ཞིག་གཏོང་དུས། དོན་དག་གི་རྩྭ་ཁྲ་བོ་ཚ་པོ་དྲངས་ཟིག་གི་ད་འདིའི་རྩྭ་འདི་གི་དེ་ནི་མྱི་གི་བསམ་ཚུལ་ཡང་ཤེས་ཟིག་གི། དེའི་ཕྱིར་ན་རྩྭ་འདི་ཤིན་ཏུ་ནས་ཀྱང་ངོ་མཚར་ཆེ་ཟིག་རེད། རྩྭ་སྐད་ཡང་དེ་ནི་མི་སྐད་ཤེས་པ་ད་འདི་དེ་ནི་ངོ་མཚར་ཆེན་པོ་ཟིག་རེད་བསམ། དེ་ནི་ཡིད་གདུང་བ་མཐོང་ནས་ཐོག་མར་དེ་འདི་རྩྭ་དེ་ལ་རྩམ་པ་བྱིན། དེ་ནས་དེ་ནི་མར་བྱིན། ཡང་ཤ་སྐམ་བྱིན་ནས་ནི་ད་རྩྭ་གི་འདོད་པ་ཡོངས་སུ་རྫོགས་པ་ཚིམ་པར་བྱས་དེ་ནི་དེ་བྱས་ཟིག། དེ་ནས་དེའི་སྐབས་སུ་ད་རྩྭ་དཀར་པོ་དེ་གི་བུ་མོ་དེ་ལ་བཤད་དེ་ནི་ཡ། རྩྭ་དཀར་པོ་དེས་བུ་མོ་ཁྱོད་ཕུག་འདི་རུ་ཤོག་ལ་ལྟོས་དང་ཟེར་བ་ལྟར་བྱས་དེ་ནི་ད་བུ་མོ་ཁྱོད་འདི་ར་ཡར་ཁྱེར་ཤོག། ད་དེ་བྲག་ཕུག་གི་སྦུག་དེ་ན་ག་ན་ཡིན་སོང་ན་ག་ཤེད་ཟིག་ལ་ཡར་འདི་ན་ཡར་ཤོག། དེ་ནི་ཁྱོད་ཀྱིས་ལྟོས་དང་ཟེར་དེ་ནི་རྩྭ་དེ་གི་བྱས་དེ་བྱས་དུས། དེ་ནས་བུ་མོ་ཆུང་བ་དེ་ད་རྩྭ་གི་རྗེས་སུ་སོང་དེ་ནི་ཡར་ཅིག་སོང་ཟིག། འགྲོ་དུས་དེ་ནས་དེའི་སྐབས་སུ་དེ་བྲག་ཕུག་དེ་གི་སྒོ་དམར་པོ་ཅིག་ཕྱེ་ནས་སོང་བ་ཟེར་ལེ་རེད། ད་བྲག་ཕུག་སྒོ་ལ་ཡང་སྒོ་དམར་པོ་དེ་ཚོ་ཕྱེ་རྒྱུ་ལེ་རེད། དེ་ཡང་ཕྱེ་དེ་ནི་ནང་དུ་ན་ཡར་སོང་ཟིག། སོང་དུས་གསེར་གྱི་སྒོ་ཅིག་ཡོད་དེ་ཕྱེ་བ་དང་དུང་གི་སྒོ་ཅིག་ཡོད་ཟེར་ལེ་རེད། ད་དེ་སྒོ་དམར་པོ་དེ་ཡར་ཕྱེ་དུས་དེ་གི་ནང་དུ་ལ་གསེར་གྱི་སྒོ་ཡོད་ལེ་རེད། དེ་ནས་གསེར་གྱི་སྒོ་དེ་ཡར་ཕྱེ་དེ་ནི་ནང་ལ་ཡར་ཅིག་འགྲོ་དུས་ཡང་དུང་གི་སྒོ་ཅིག་དེ་བྲག་ཕུག་དེ་གི་ནང་ནས་ཡར་ཕྱེ་ཟིག། དེ་ནས་དུང་གི་སྒོ་དེ་ཡར་ཅིག་ཕྱེ་དུས་དེ་གི་ནང་དུ་ན་གཡུ་ཡི་སྒོ་ཟིག་རེད་ཟེར། དེ་ནི་ད་རིམ་པ་བཞིན་དུ་སྒོ་དེ་ཚོ་ཐམས་ཅད་ཕྱེ་དེ་ནི་དེ་ཕྱེ་ནས་ནང་ལ་སོང་བ་དང་ཁང་བཟང་ཤིན་ཏུ་སྐྱིད་པ། ད་དེ་ཁང་པ་དེ་གི་བྲག་ཕུག་དེ་གི་སྦུག་དེ་ན། ད་ཁང་པ་བཟང་པོ་ཟིག་ལ་ཤིན་ཏུ་སྐྱིད་པ་ཉམས་དགའ་བ་གསེར་གཡུ་བྱུ་རུ་མུ་ཏིག་སོགས་ཀྱི་ད་ཡོངས་སུ་རྫོགས་པ་དང་གསེར་གཡུ་གི་མུ་ཏིག་གིས་བཀང་དེ་ནི་ད་ནང་དུ་རིན་པོ་ཆེ་གི་མར་ད་རྒྱུན་མཐའ་དང་བྲལ་རྫོགས་མཐའ་བྲལ་བ་དེ་འདྲ་ཟིག་རེད་འདུག་ལེ་རེད་ཟེར། དེ་བྲག་ཕུག་དེ་ནང་དེ་འདྲ་ཟིག་རེད་འདུག་ཟེར། ནང་ན་གཞན་སུ་ཡང་མེད་པར་རྩྭ་དཀར་པོ་དེ་རིན་པོ་ཆེ་ཁྲི་སྟན་ལ་བབས་འདུག་པ་ཟེར། དེ་ནི་ད་དེ་བྲག་ཕུག་དེ་གི་ནང་དུ་ན་གསེར་གཡུ་བྱུ་རུ་མུ་ཏིག་ལ་སོགས་པ་རིན་པོ་ཆེ་གི་མར་བཀང་དེ་ནི་དེ་རེད་འདུག་ལེ་རེད། ད་བྲག་ཕུག་དེ་གི་ནང་དུ་ན་གཞན་པ་གང་ཡང་མེད་པ། ད་དེ་གི་ནང་དུ་རིན་པོ་ཆེ་ཁྲི་ཟིག་བརྒྱབ་དེ་ནི་ཁྲི་དེ་གི་སྟེང་དུ་ན་ད་རིང་གི་དོན་དུ་རྩྭ་དཀར་པོ་དེ་བབས་དེ་ནི་བསྡད་ཡོད་ཟེར། དེ་ནས་དེའི་སྐབས་སུ། ད་རྩྭ་དཀར་པོ་དེ་གི་བུ་མོ་ལ་དེ་ཟེར་དེ་ནི་ཡ་བུ་མོ་ཁྱོད་ཀྱི་མ་ཧེ་དེ་སྔ་ནས་འདྲེ་མོ་རྣམས་ཀྱིས་ཟོས་ཟིན་པས་རྙེད་རྒྱུ་མི་འདུག་ཟེར་ལེ་རེད། ད་ཁྱོད་ལ་ཡོད་པ་གི་མ་ཧེ་དེ་སྔན་ཆད་དེ་དང་འདྲེ་མོ་དེ་ཚོ་ཐམས་ཅད་ཀྱིས་ཟ་ཚར་བ་ད་རྩ་བ་ཉིད་ནས་རྙེད་རྒྱུ་མི་འདུག། སླར་མི་འགྲོ་བར་འདི་འདུག་རོགས་ཞུ་ཟེར་དེ་ནི་ད་ཁྱོད་མར་ཁྱིམ་ལ་འགྱོ་མི་འགྲོ་བར་བྲག་ཕུག་འདི་གི་ནང་དུ་ལ་འདུག་རོགས། ཁྱོད་ཁྱིམ་འདི་བོ་བདག་མོ་བྱས་ན་མི་ལེགས་སམ་ཟེར་ལེ་རེད། ད་ཁྱོད་ཁྱིམ་འདི་གི་དེ་འདི་བདག་མོ་བྱས་དེ་ནི་ཁོའི་ཆུང་མ་ཅིག་བྱས་ན་ད་ཅི་ཡག་རྒྱུ་མ་རེད་ནོ་ཟེར་དེ་ནི་རྩྭ་དཀར་པོ་དེ་གི་ད་བུ་མོ་དེ་ལ་དེ་འདྲ་ཅིག་བཤད་པ་རེད་བསམ། བུ་མོ་ཐ་ཆུང་གི་རྩྭ་དཀར་དེ་ཡིད་གདུང་བ་ནོར་ལོངས་སྤྱོད་འཛོམས་པ་མཐོང་བས་དེ་རུ་བསྡད་ནས་བྱ་ཤུག་རྒྱལ་པོ་གི་ལྷན་དུ་འཚོ་བར་བྱ་བ་ཁས་བླངས་ཟེར་ལེ་རེད། ད་བུ་མོ་དེ་གི་དེ་སྐྱིད་ན་རྩྭ་དཀར་པོ་ཤིན་ཏུ་ཡིད་གདུང་བ་མཐོང་ན། དེ་ནས་རྩྭ་དཀར་པོ་དེ་གི་ད་ཁོ་ར་ཁོ་ཡི་ལ་ནོར་ལོངས་སྤྱོད་གཟི་བརྗིད་པོ་ཞིག་ལ་སོགས་པ་གི་རིན་པོ་ཆེ་འཛོམས་པ་དེ་འདྲ་སོགས་ཡིན་དུས་དེ་ལ་ད་བུ་མོ་མི་རིགས་ཀྱི་ཡིན་ནང་གི་ད་ད་རེས་ཀྱི་དོན་དུ་རྩྭ་དེ་དང་མཉམ་དུ་འཚོ་བ་སྐྱེལ་རྒྱུ་གི་དོན་དུ་ཁས་བླངས་དེ་ནས་དེ་འདྲ་བྱས་ཟེར། བྱ་ཤུག་རྒྱལ་པོ་ཚོ་གི་ད་དེ་གི་རྩྭ་དེ་ཡིན། ཁས་བླངས། དེ་ནས་བུ་མོ་རྒྱན་དུ་དེ་ནས་དེའི་སྐབས་སུ་ད་བུ་མོ་དུས་རྒྱུན་པ་དེ་བྲག་ཁུང་དེ་གི་ནང་དུ་ལ་ཆུ་བླངས་ཟས། ད་ཟ་མ་བཟོས། དེ་ནས་ཁང་པ་གི་ཕྱི་ནང་ཡོངས་སུ་རྫོགས་པ་བྱི་དོར་བྱས་དེ་ནས་ད་དེ་འདྲའི་བྱས་བསྡད་དུས། དེ་ནས་ཉི་མ་མང་པོ་ཟིག་རེད་སོང་ནས་ས་གི་ཉི་མ་གས་ཀྱིན་འདས། དེ་ནས་ནམ་ཞིག་ཡུལ་དེ། ཁྲོམ་ཚོགས་བཟང་པོ་ཡོད་པས་ལྟད་མོ་ཤིན་ཏུ་ཆེ་བར་འདུག་པ་བུ་མོ་དེ་ཡང་ལྟད་མོར་སོང་ཟེར་ལེ་རེད། ད་ནམ་ཞིག་ཉིན་པ་ལ་དེ་ཡུལ་དེ་ལ་ཤིན་ཏུ་ནས་ཁྱོད་ཁྲོམ་མར་ད་མྱི་མང་པོ་ཟིག་ཅིག་རྟ་རྒྱུག་གི་དུས་ཆེན་ལྟ་བུ་ཚེས་དེ་ནི་མྱི་མང་པོ་ཟིག་དེ་ལ་འཛོམས་དེ་ནི་ལྟད་མོ་ལྟ།